ཚོ་ད་ལྟ་རང་དེ་རྩེད་མོ་རྩེ་བྱས་བྷི་རེག་བྱེད་རེད། ང་ཚོ་དེ་ཕེ་མི་ལི་མེ་རེཇ་དེ་ཕ་ག་ཡ་ཡ་ག་ཅིག་བི་ཌིའོ་སྟོན་དེ་ཞིག་ཨང་མོ་དོ་སི་དེ་ཁི་ཆན། ད་ང་ཚོ་ཁ་ལག་བཟོ་སར་འགྲོ་ཡོད། དེ་ཁེ་ལ་པ་ཤ་སུ་ཞིག་ཨ་མ་བར་བི་ཀིའུ། Wow, my goodness. ད་དེ་ང་ཚོ་རྒན་ལགས་ཁ་ལག་ཞིམ་པོ་ཞིག་བཟོས། ད་དེ་བར་བི་ཀིའུ། ཨ་མ་དེ། ང་ཚེ་རིང་ཅིག་ལ་ད། ད་welcome back to Yaya Tibetan Vlog. དེ་རིང་ང་ཚོ་བསྟན་འཛིན་ཉི་མ་གི་བར་ཐི་ཌེ་བཏང་གི་རེད། མོ་ག་གི་བར་ཐི་ཌེ་རེད། ཨ་ནི་ང་ཚོ་སྤུན་ཀྱག་ཚང་མ་འཛོམས་འཛོམས་བར་ཐི་ཌེ་སེ་ལི་བྷི་རེཊ་བྱེད་ནས་བར་ཐི་ཌེ་བཏང་གི་རེད། ཨ་ནི་ང་ཚོ་བར་བི་ཀིའུ་ཟ་གི་ཟེར་རེད། ང་ཚོ། དེ་ང་ཚོ་ཨ་ཅེ་དཔལ་འབྱོར་གྱི་དེ་བེག་ཡར་ཌི་ཨ་མ་སི་མེ། དེ་དྷ་ནི་ཡ་ཨ་མ་ག་ཚོད་གོ་ཚོད་དེ་ག་ཇར། ག་ཇར། པུ་དི་ན། བེང་གན། བེང་གན་སྐད་དེ། ཨ་ཅེ་ལ་ད་བེང་གན་དེ་ཨ་ཅེ་བེང་གན། ཨེག་པི་ལན་ཊི། ཨེག་པི་ལན་ཊི་དེ་སྐད་ཤོད་དེ། ཨ་ཅེ་ལ་ད་ཨ་ཅེ། དེ་ཊ་མ་ཊར་དོ་ག་རེ་ག་རེ་དོ། འོ་དེ་གང་དེ་ག་རེ་བྱེད་འོ་དེ། སི་ཀུ་རལ་གི་ཟ་ནས། ཨ་ཅེ་གི་དེ་སེབ་ཊི་བྱ་ཞིག་འདི་གང་དེ་ག་རེ་ཨ་ཅེ། འདི་གང་དེ་འདི་གང་དེ། འདི་ཁུ་ར་འདི་རེད། ཨོ་དེ་ཁི་ར། ཁི་ར་ཨ་ལེ། དོ་ཁི་ར་པེ་ཨོ་ཀེ་ཨ་ནི། ཀ་རེ་ལ་བྱས། ཀ་རེ་ལ་བྱས་ན་ད་ན་ར་ཀོ་ཚ་ཡིན། ཨ་ར་ཀོ་ཚ་རེད། ཨོ་ལ། ཨ་ནི་གཞན་པ་དེ་ཊ་མ་ཊར། དེ་ཊ་མ་ཊར། འདུག་ཊ་མ་ཊར་འདུག་དེ། ཨ་མ་ཞུ་སྐད་ཞུ་ཁོང་ཚོ་སོང་། དེ་ཨོ་ཀེ་ཤི། དེ་ཨ་ཅག་ད། ཚེ་རིང་གི་དེ་ཤ་ཏོག་དེ་ད། འོད་ཟེར། དེ་ཉི་མ་གཅིག་ལ་ཡ་མེད། མིང་དེ་ཉི་མ་happy birthday. དེ་ཉི་མ་happy birthday ཟེར་འོད་ཟེར། ཨ་ལ་དེ་པག་སུ་གི་བིབ་རེད། དེ་ཉི་མ། Anything to say on your birthday? Oh my. Pala, Pala is cooking. Pala is cooking. Pala དེ། མིང་ཆེ་ས་ད་ང་ནི་བི་ཟི། པཱ་ལགས་ག་དུས་ནས་དེ་ཤ་བཀྲ་དེ། ཡ། Chicken go the way. Chicken དེ་མི་འདུག་ཅེས་རེད། ཨ་མ་དེ་ར་ཁ་ལ་ཧེ་ཏྲ་འདུག་ད་ངས་ཕག་ཤ་མང་པོ་ཉོས་བྱས་ད། དོ། དེ་ང་ཚོའི་དབང་མོ་གི་དེ་drinks. Oh my gosh. Look at this. དབང་མོ། ཨ་ཚོ་སྙན་པ་བྲིས། ཨ་དེ་ཚེ་རིང་། ཁོ་བསྟན་འཛིན། བསྟན་འཛིན་པླེ་ཊི་ནང་གཅིག་བླུགས་འདྲེ། སངས་རྒྱས་ས་ལཌ་ཏིས་བླུགས་ཤ་ཏིས་བླུགས། ཨ་མ་གི་བཟོ་མཁན་ལ་སོང་ས་བཟོ་མེད་པས་ས། ག་ལུ་ག་ལ་ཅི་ག་ལ་མ་སོང་ན། ག་གུ་ལུ་མ་ཆུ་ལུ་ཤམ་དེ་ར། ཁ་ཡི་ན་ལུ་བྱ་ཡ་ང་། དེ་འདུག་དེ་ཁ་ཚོགས་མི་འདུག་དེ་ཀ་རེ་ལ་དེ་དེ། ཀ་རེ་ལ། ཨ་ཡ་ཨོ་ཀེ་ད་གཞན་པ་དེ། གཞན་པ་ཀ་རེ་ལ་དེ། དེ་སྐོ། ཀ་རེ་ལ་དཔེ་མང་པོ་ཀེ། དཔེ་མང་པོ་མིན་སེ་ཁ་ད། ཀ་རེ་ལ་ཁ་ད། གཅིག་མཐོང་སོང་། ཀ་རེ་ལ། ཀ་རེ་ལ་གཅིག་མཐོང་སོང་ར་གཞན་པ་དེ། གཅིག་མཐོང་སོང་ངས། ཁོ་ཁག་ཏེ་ཡོད་ར་ཟ་གི་མ་ར་བ། དེ་ལ་ག་རེ་སི་ཀོ་ཤི་རེད་ག་རེ། ཆེན་པོ་ཡོད་ཞིག་གེ་ཞིག་ family. ཚང་མ་དེ་ཙམ་ཙམ་བྱས་ཤག་རྒན་ལགས་བསྟན་འཛིན་སངས་རྒྱས། ཨམ་ཆི་དཔལ་འབྱོར། ད་འདི་འོད་ཟེར་གྱི་གར་བེཇ་དེ་ག་དོ་ཨ་ལེ་དོ། ངས་གར་བེཇ་དེ་དུས་གོ། གར་བེཇ་གར་བེཇ། གར་བེཇ། སངས་རྒྱས་གར་བེཇ། ཨོ་ཡེ་ཕལ་དེ་ཕལ་དེ། ཕལ་དེ་ནུས། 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 ཨ་ནུས་ཨ་ནུས། ཨོ། གཅིག་མ་ཚར། ཨ་ནུས། Whatever, when you go in the world, change, pass. བསྟན་འཛིན་ག་ཅི་བར་ཌེ། ཁེ་ལ། བསྟན་འཛིན་ལ། བསྟན་འཛིན་བར་ཌེ། བསྟན་འཛིན་བར་ཌེ། པཱ་ལགས་ཀྱི་སུའིཊ། ཨོ། བསྟན་འཛིན། ཨོ། ཤོ། འོད་ཟེར་ཨ་ཁ་ས། འོད་ཟེར་དེ་ཤོ། ཤོ་དེ། ཡ་ཁྱོད་ཚོ་ཤོ་ཤོ། བསམ་བློ་བཏང་ན་བཏང་ཚད་རང་མིན་ཏེ། ཨ་ཙི་དཔལ་འབྱོར། སྨོན་ལམ་སྨོན་ལམ་ག་རེ་རྒྱག་ཡིན་པས། སུ་ལ། བསྟན་འཛིན་བསྟན་འཛིན་བར་ཌེ། Oh, nice. Thanks. ག་རེ་ཟེར། ཨོ་མོ་ཀེ་སེ་ཀེ་སེ་ཀར་ནི་རེད། ལོ་གཅིག་མང་འགྲོ་ར། So you're 24 in Tibetan calendar, you're 25. Oh no. ལོ་གསར་ལ་ལོ་བོད་པ་ལོ་གསར་གྱི་ལོ་གཅིག་ལེགས་ནི་རེད། དེ་ཁྱོད་རང་དེ་ཁྱོད་རང་དེ། དེ་ཡེ་ཅེ། དེ་ཁྱོད་རང་དེ་ཡེ། On that side, that side, left side. མེད་མེད་དེ་ས་དེ། ཨ་མ་པ་དེ་ང་ཚོ་པ་སངས་ཟེར་ལངས་འདིར། Wish you all the best. And Okay. All right. And here. This is for Wow. Flowers. Wow, thanks. Wow, thanks. ང་ད་ནི་མོ་རང་ཕོན་དང་གར་གོ་ལ་ཀིས་ཏེ། ཡག་པོ་བྱས་ཨོ། སི་ཕོ་ར་ནི་ཕོན་དང་ཀིས་མོ་རང་འདི་གོ་འདི་གོ་ལ་སོང་རེད། Wow, thanks. Wow, thanks. Today you get a rich. དེ་མ་དེ་ཨ་ཅག་ལ་ཁ་ཏ་གོ་ཡ་བ་ཅོག་ཡ། ཁ་ཏ་སོང་། Wish you a lot of happiness. དེ་ན་བར་ཌེ་བར་ཌེ་ངའི་བར་ཌེ་ཀེག་ཅིག་མི་འདུག་ཨ་མ། Yeah, this is not your This is my turn, this is my turn. Oh, ཅོ་ཅོ་ཊརན་རེད་ས། འདི་ངའི་ཊརན་ང་གོན་ཅན་པ། Big ཅོ་ཅོ་ལ། གོན་ཅན་པ། ཁ་ལ་ཇོ་ལ། འདི་དོ་ག་རེད། ཁ་ཏ་ཡང་གི་གོ་ཡང་གི་གོ་ལ་ཅོ་ང་ཡོད་མི་ཚང་མ་ཡོད་ས་ང་ཡོད། Happy birthday. And this one is for you again. པར་རྒྱག་མ་སོང་ཨ་ནི། པར་རྒྱག་མ་སོང་། པར་རྒྱག་མ་Happy birthday to you. Make a wish. Make a wish. ང་ལ་ཁ་ལག་དགོས། ང་ལ་པེ་ཤ་དགོས། ང་ལ་ཅི་ཅི་བ་བ་ནི། ང་ལ་ཁ་ལག་དགོས། ཅབ་ཤེ་ཤ་ཡོད་དེ་མི་ལམ་རྒྱག་རོགས་ད། པཱ་ལགས་བྲིས་ད། སེམས་མི་འདུག་པ། ཨ་མའི་ང་མ་ང་ཚོ་ཕ་གི་དེ་དེ་ཨ་ནི་སོང་བུ་མོ་དེ་ཁ་ལག་ཟ་མི་འདུག་ག་ཤེད་ན་བསམ་ས། ཁ་ལག་ཟ་མ་ཟ་དེ། ལོ། ཁྲིན་དེ་ད།